འདུས་ཀྱི་སྡེ། ཐོག་མར་དེ་ལ་ད་ལན་གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་རྣམ་པ་ཚང་མ་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ལན་དཔའ་བོ་རང་བཙན་བློ་དགའ་ནས་རང་ལུས་མེར་སྲེག་བཏང་བ་རེད། ཁོ་རང་གི་འབོད་སྐུལ་གཙོ་ཆེ་ཤོས་དེ་གཅིག་སྒྲིལ་བྱེད་རོགས་བྱེད། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་ཁམས་པ་ཡིན་མ་ལབ་རོགས་བྱེད། ང་བོད་པ་ཡིན་ལབ་རོགས་བྱེད། བོད་རྩ་དོན་ཆེད་དུ་བོད་པ་ཡིན་རྩོད་རོགས་བྱེད། ཁོ་རང་འབོད་སྐུལ་ཞུས་པ་རེད། མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་གི་འབོད་སྐུལ་འདི་བོད་པ་ནང་ཁུལ་ལ་རེད་ཤག་ཕྱོགས་གཅིག་ནས་རེད། ང་ཚང་མ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ཡ་དེ་རེད། ཡིན་ན་ཡང་གཅིག་སྒྲིལ་བྱས་བྱས་ག་རེ་བྱེད་ཟེར་གྱི་ཡོད་རེད། ཁོ་རང་གིས་བོད་པ་ཚང་མ་གཅིག་སྒྲིལ་བྱས་ན་ནུས་པ་ཆེ་ཐོན་ཐུབ་ཀྱི་རེད། གཅིག་སྒྲིལ་བྱས་བྱས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་ཀྱི་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ལ་གཅིག་སྒྲིལ་བྱས་བྱས་གདོང་ལེན་བྱེད་དགོས་ཀྱི་རེད། བོད་ནང་ལ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་བསྡད་པ་དེ་ལ་བོད་མི་ཚང་མ་ཆོལ་ཁ་གསུམ་ཚང་མ་གཅིག་སྒྲིལ་བྱས་བྱས་རྩོད་དགོས་ཀྱི་རེད། དམིགས་བསལ་རང་ལུས་མེར་སྲེག་བཏང་བའི་གི་ཁོ་རང་གི་བརྙན་ཐུང་འདི་ནང་ག་རེ་བཀོད་འདུག་ཟེར་ན། སྤྱི་ཟླ་7་པའི་ཚེས་1་ཉིན་མོ། རྒྱ་ནག་གི་གྲངས་ཉུང་མི་རིགས་གཅིག་སྒྲིལ་གྱི་ཁྲིམས་འདི་ལག་བསྟར་བྱེད་དགོས་པ་རེད་ད། འདི་ལག་བསྟར་ཆ་ཚང་བྱས་པ་ཡིན་ན་བོད་རྩ་མེད་བཏང་གི་རེད་ད། བོད་རིགས་རྩ་མེད་བཏང་གི་རེད། འདི་སོང་ཙང་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། ཁྲིམས་འདི་ལ་ངོ་རྒོལ་བྱེད་རོགས་གྱིས། ངའི་བསམ་པ་ལ་ཁོ་རང་གིས་སྤྱི་ཟླ་7་པའི་ཚེས་1་ཉིན་མོ་ང་ཚོ་ཚང་མས་ལས་འགུལ་ཆེན་པོ་ཅིག་སྤེལ་བ་རེད། ཡིན་ན་ཡང་རང་ལུས་མེར་སྲེག་བཏང་ཡ་དེ་སྤྱི་ཟླ་7་པའི་ཚེས་2་ཉིན་མོ་བྱེད་དགོས་ཡ་དེ། ཁོ་རང་གིས་བསམ་བློ་མང་པོ་ཞིག་བཏང་བྱས་རྩིས་བརྒྱབ་བྱས། གང་ཟེར་ན་ནམ་རྒྱུན་ང་ཚོའི་གི་ལས་འགུལ་ཆེན་པོ་ཉི་མ་གཅིག་སྤེལ་སང་ཉིན་འཆར་ཅན་ནང་བཞིན་འགྲོ་གི་ཡོད་ཙང་། ད་ལན་ཁྲིམས་འདི་འཆར་ཅན་ནང་བཞིན་འགྲོ་ཡ་མ་རེད་ད། སྤྱི་ཟླ་7་པའི་ཚེས་2་ཉིན་མོ་བྱེད་དགོས་པ་འདི་ང་རང་ལ་ཡོད་པའི་རྩ་ཆེ་བའི་གི་ལུས་སྲོག་འདི་བློས་བཏང་གི་ཡོད། གང་ལ་ཟེར་ན་ངའི་ལུས་སྲོག་བློས་བཏང་བ་འདི་གིས་བོད་མི་ཚང་མ་གཅིག་སྒྲིལ་བྱས་བྱས། རྩ་དོན་རྩོད་པ་ཡིན་ན་མཐའ་གཅིག་ཏུ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད། བོད་ལ་རང་ལུས་མེར་སྲེག་བཏང་མཁན་ཚོ་གི་འབོད་སྐུལ་ག་རེ་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡ་འདི་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་རེད། འདི་སོང་ཙང་བོད་ལ་རང་ལུས་མེར་སྲེག་བཏང་མཁན་དཔའ་བོ་དཔའ་མོ་ཚོ་གིས་གནང་བ་ནང་བཞིན་ང་རང་ཨ་རི་མི་སེར་ཡིན་ཏེ་ལོ་52་ལས་མེད་དེ་ང་མི་ཚེ་རིང་པོ་སྐྱེལ་ཡ་ཡོད་དེ། ང་འདི་བོད་ལ་དཔའ་བོ་དཔའ་མོ་བློས་བཏང་བྱས་པ་ནང་བཞིན་ང་ཨ་རི་ནས་བློས་བཏང་གི་ཡོད། གང་ལ་ཟེར་ན། ང་ཚོ་དབུས་གཙང་མེད། ཁམས་པ་མེད། ཨ་མདོ་མེད་བྱས། བོད་པ་ཡིན་ཞེས་བྱས་བོད་རྩ་དོན་དོན་དག་ལ་གཅིག་སྒྲིལ་བྱས་བྱས་ནུས་པ་སྤུངས་རོགས་གྱིས་ཟེར་ཏེ་ཁོ་རང་འབོད་སྐུལ་འདི་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ད་རིང་ཁོ་རང་གི་རྩིས་ནང་ལ་འཁོད་པ་ནང་བཞིན་ཕུང་པོ་གདན་འདྲེན་ཞུ་ཡ་དང་ཕུང་པོ་གསར་ཡ་དེ་འཁྲུངས་སྐར་ཉིན་མོ་འཁེལ་ཡ་དེ་ལས་དང་དབང་གིས་རེད་བསམ་གྱི་འདུག་འདི་ན་ཁོ་རང་བཤད་འདུག་བ། འཁྲུངས་སྐར་བཏང་ཡ་དེ་ནམ་རྒྱུན་ནང་བཞིན་འཆར་ཅན་མ་བཏང་རོགས་གྱིས། ང་ཚོའི་རྩ་བའི་བླ་མ། ང་རང་ཚོ་གི་དབུ་ཁྲིད་ཀྱི་འཁྲུངས་སྐར་དེ་གྲ་རྒྱས་རུ་བཏང་རོགས་གྱིས། གང་ཡིན་ཟེར་ན་འཛམ་གླིང་ནང་ལ་ང་ཚོའི་དབུ་ཁྲིད་དེ་འདྲས་ཡོད་ཤག་པ་དེ་ཧ་གོ་དགོས་འདུག་ཧ་གོ་ཡ་ལ་འཁྲུངས་སྐར་རྒྱ་ཆེ་བཏང་བ་ཡིན་ན་ཡང་ནང་ཁུལ་གཅིག་པོ་མིན་པ་བྱས་ཕྱི་ལོགས་ཐོག་ནས་ཧ་གོ་བ་ཡིན་ན། གོང་ས་མཆོག་རླབས་ཆེན་གྱི་དབུ་ཁྲིད་ཡིན་པ་དེ་མུ་མཐུད་ནས་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་ཁག་ལ་ཕྱི་རྒྱལ་ཁག་ལ་ཕེབས་ཡ་ཉུང་རུ་འགྲོ་གི་རེད། འདི་ཚབ་བྱས་བྱས་མགྲིན་ཚབ་པ་བྱས་བྱས་ཁོ་རང་གིས་བཤད་འདུག་བ། ཁྱེད་རང་ཕྱི་རྒྱལ་ཡོད་མཁན་ཁང་པ་ཅིག་ཡོད་མོ་ཊ་ཡོད་བསམ་ནས་འགྲིག་མ་རེད་ད་ཅིག་གོང་ས་གསུངས་ཡོད་རེད། ང་ཡིན་ནས་ཟ་ཡ་མེད་བཏུང་ཡ་མེད་འགྲོ་ཡ་མེད་བསྡད་ས་མེད་ཐོག་ནས་བྱེད་ཀྱི་མེད་ད། ང་ག་རེ་ཞུ་དགོས་ཟེར་ན་གོང་ས་མཆོག་གི་མཛད་འཕྲིན་འདི་འཛམ་གླིང་ལ་འཕེལ་ཐུབ་ཡ་ཆེད་དུ་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཆེ་ཡ་ཐོན་གྱི་རེད། ད་ག་ནང་བཞིན་ང་ཚོ་ཚང་མ་ཁོ་རང་གཞས་འཁྲབ་ཡ་དགའ་པོ་རེད། ཁོ་རང་འབོད་སྐུལ་ག་རེ་ཞུས་འདུག་ཟེར་ན་ད་ག་རང་ལ་ཡང་གཅིག་སྒྲིལ་བྱེད་རོགས་གྱིས། འདི་དབུས་གཙང་གཞས་རེད། ཨ་མདོ་གཞས་རེད། ཁམས་པ་གཞས་མ་བཤད་རོགས་གྱིས། འདི་བོད་པའི་གཞས་རེད། བོད་པའི་གི་འཁྲབ་ཡ་འདི་རེད། བོད་པའི་གི་གོན་ཡ་འདི་རེད། ལབ་བྱས་བོད་གཞས་ཡིན། བོད་ཆས་ཡིན། བོད་པའི་གི་འཁྲབ་ཡ་འདི་ཡིན་ཞེས་བྱས་གཅིག་སྒྲིལ་བྱེད་རོགས་གྱིས། འདི་བྱས་པ་ཡིན་ན་ང་ཚོ་ཚང་མ་བོད་པ་ཡིན། ཨ་ནི་ཁོ་རང་རང་བཙན་བློ་དགའ་ཁོ་རང་ཡིན་པ་ཡིན་ན་ཡང་གཞི་རྩའི་ཨིན་ཇི་བདེ་པོ་ཡོད་མ་རེད་དེ། ཡིན་ནའི་མཐའ་མ་དེ་ལ། For the younger generation, He said, "Please say I am Tibetan. Not Uisang, not Amdo, not Khampa. I am Tibetan." That is his last word to the younger generation. He said, "Dance in Gorshe, celebrate our rich culture, sing Tibetan song, dance to the Tibetan song, and wear Tibetan, be Tibetan, and be proud of who you are. That way, you can serve the wishes and the values and the vision of His Holiness Dalai Lama. That way, you can fulfill the aspirations of Tibetans in Tibet." 157 Tibetans committed self-immolation. And they all say the same thing: return of His Holiness Dalai Lama to Tibet and freedom for Tibetans. And Lobga Rangzen, the patriot, he said, "I am going to join them. I will be one more self-immolators because I will sacrifice my body for the cause of Tibet so that we all can unite and fight for Tibet, so that we can unite and protest against the repression of Chinese government in Tibet. We can unite and protest the implementation of ethnic unity law in Tibet. We can fight against repression of Tibetans, injustices against Tibetans. For that, we in exile must unite and fight." That is his call for unity. Unity not just for the sake of unity, to unite and fight for Tibetan cause, to preserve our culture, and to pay highest respect and revere our leader, His Holiness the Great 14th Dalai Lama of Tibet. That's why he gave his body, he gave his soul. And today, we all remember his sacrifice, and we should heed his call. He is asking us to think Tibetan, be Tibetan, read about Tibet, study about Tibet, speak about Tibet, travel around the world to talk about Tibet, create awareness about Tibet, seek support for Tibet so that we will have justice and freedom. And he says, Rangzen and Tibet. If we fulfill that, we will be fulfilling the wishes of patriot Lobga Rangzen, as well as all those Tibetans who self-immolated, died in Tibet for many years. And with that, I want to add, I want to end by acknowledging and paying my highest respect and homage to Lobga Rangzen. བོད་རྒྱལ་ལོ། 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 Thank you. ཞུ་དགོས་ན་ཀུ་ཅོ་ཞུ་ཚར་ཡ་ཁོ་རེ་ཡོད་མ་རེད་ལ། ཞུ་ཤེས་ཡ་ཡོད་མ་རེད། ངས་ནས་ག་ཡིན་ད་ངས་ནས་གྲོངས་ཟེར་དེ་ད་རྒྱལ་བ་སྐུ་ཕྲེང་ལྔ་པ་ནས་ད་ལྟ་བར་དུ་ལ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལ་དཀའ་ལས་བརྒྱབ་བཞག་པ་དང་། ངས་ནས་གྲོངས་ཟེར་དེ་བོད་མི་རིགས་ལ་ཡ་ད་ག་ཚོད་བྱམས་སྐྱོང་གནང་བཞག་པ་དང་ང་རང་གིས་བཤད་དགོས་བཤད་ཐུབ་ཡ་ག་ཡོད་མ་རེད། ཡིན་པ་ཡིན་རོགས། ད་ལྟ་འདི་རེད། ད་དཔེ་ཆ་བཞག་པ་ཡིན་ན། རྒྱལ་བ་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ང་ཚོ་ངས་ག་རེ་བཟོ་དགོས་གལ་ཆེ་ཤོས་དེ་རེད་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་བོད་མི་རིགས་ཀྱི་མཚན་རྟགས། བོད་རྒྱལ་ཁབ་ཀྱི་རྒྱལ་པོ་རེད་བ། རྒྱལ་ཁབ་ཅིག་གི་རྒྱལ་པོ་དང་རྒྱལ་དར་ལ་ཡ་དང་རྒྱལ་ཁབ་ཅིག་གི་མཚན་རྟགས། ང་ཚོ་དེ་ངོ་ཤེས་དགོས་རེད་དྲན། མ་གཏོགས་དེང་སང་དེ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་དགེ་ལྡན་སྒྲུབ་མཁན་དེ་འདྲའི་ཁ་ཤས་ཀྱིས་ཨ་ནི་མི་མང་གི་ནང་ལོགས་ལ་དེ་མགོ་མ་ཚོས་པའི་རེད་བ། ཁོ་ཚོ་ཁོ་རྒྱལ་བ་རིན་པོ་ཆེ་ཅེས་གསུངས་འདུག་ཡིན་མ་གོང་འོག་ཡིན་ན་རེད། སུ་ཡིན་ན་རེད་ཅེས་གསུངས་འདུག་ཙམ་མ་ལ་ད་རྒྱལ་བ་རིན་པོ་ཆེ་བཀའ་ཞུ་འགྲོ་གི་མེད་འགྲོ་དྲན་ནས་ང་ཚོ་སྤྱི་ཚོགས་ངོ་རྒོལ་ཞིག་ཐེབས་འགྲོ་གི་འདུག་དེ་ཙམ་མ་རྒྱལ་བ་རིན་པོ་ཆེ་ཟེར་དཀོན་མཆོག་ང་ཚོ་རྒྱལ་བ་རིན་པོ་ཆེ་ངོ་ཤེས་པའི་ཐོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ལོ་བོ་ར། དེ་ཙམ་མ་བོད་མི་ས་ཡ་དྲུག་ཆེ་སར་བྱས་ན་འཛམ་གླིང་ཞི་བདེ་དེད་དཔོན། ཆུང་སར་བྱས་ན་བོད་མི་ས་ཡ་དྲུག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ངོ་ཤེས། རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་གང་འདྲ་ཞིག་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། འཕགས་པ་སྤྱན་རས་གཟིགས་མཁན་དེ་སུ་རེད། རྒྱལ་བ་རིན་པོ་ཆེ་59ནས་ད་ལྟ་བར་དུ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ཕྱག་ལས་གནང་སྟངས་རེད། བོད་མི་རིགས་བོད་བཙན་བྱོལ་གཞུང་སྐྱོང་སྟངས་ཅིག་ཡོད་རེད་བ། ད་དེ་གཅིག་པོ་ང་ཚོ་བསམ་བློ་བཏང་པ་ཡིན་ན་ཧ་ལས་དགོས་ཡ། ད་ངས་ནི་གྲོང་གསེབ་དེ་ད་སྐུ་ཕྲེང་གཞན་པ་ཕར་བཞག་ དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་ཡིན་པ་ཡིན་ན། ང་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྩི་སྟངས་བཀའ་དྲིན་ཇེ་ལེན་ཅེས་སོ་བཀའ་དྲིན་བརྩི་སྟངས་དང་ངས་ད་ནི་དེ་པར་པར་ལ་ནོར་དེ་མེད་ན་དྲན་གི། མི་མང་གི་བརྩི་སྟངས་ལ་ཡིན་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད་ལབ་ནས་ལྟ་ངན་ཡག་པོ་ཞིག་ལབ་དགོས་རེད་ལ། ཡིན་ནའི་ལས་ཀ་ཁོ་རང་སྐུ་མདུན་ལ་སྐད་བཞག་འདུག་ག་རེ་ན་ལས་ཀ་གང་གི་སྐུ་མདུན་ལ་སྐད་བཞག་རྒྱལ་བ་རིན་པོ་ཆེ་དཀོན་མཆོག་ཕྲུ་གུ་ཆུང་ཆུང་ཕ་མ་གི་གསོ་བ་ནང་བཞིན་བཙན་བྱོལ་གཞུང་དང་བོད་གཞུང་དང་། དང་པོ་གཞུང་དབུ་བརྙེས། ཡིན་ན་ཕ་འདི་སྤྱི་འཐུས་བཀའ་ཤག་ཁྲིམས་ཁང་ཐ་ན་ས་གནས་དོན་གཅོད་ལ་བཅས་པ་ཕ་འདི་རྒྱལ་ཁབ་ཅིག་གི་ཆ་རྐྱེན་ཆ་ཚང་བཙལ་ནས་ཨ་ནི་མི་མང་ལ་མ་དམངས་གཙོ་གནང་བ། ཕ་མ་གཅིག་གི་སྤུ་གུ་ལ་ཕ་མ་ཡ་རབས་གཅིག་གི་སྤུ་གུ་ལ་ཡ། དང་པོ་སློབ་གྲྭ་དང་སློབ་སྦྱོང་དང་ཆ་ཚང་བྱས་ནས་ཆང་ས་རྒྱོབ་ནང་བཟུང་ཆ་ཚང་བྱས་ནས་ཕ་མ་གི་དྲན་པའི་ལས་དོན་སྒྲུབ་ར་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གནང་ཤག་ད་ད་དུང་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དང་འདྲ་མི་འདྲ་ཡ་བཤད་ཡོད་མ་རེད། དཀོན་མཆོག་ཁ་ཁྱེར་འོང་ད་ཅི་བྱས་ཏེ་འགྲོ་ཁ་ཤས་རེ་གཉིས་ཨ་ནི་མི་མང་མང་པོ་ཞིག་མགོ་སྐོར་ཐེབས། བཀའ་དྲིན་རྗེས་དྲན་དང་། ད་ལྟ་དེ་འདི་གཉིས་ད་ནོར་རྒྱུ་མི་འདུག་དྲན་གི་འདུག་ངས་ད་ན་གར་སོ་རུ་བེད་སྤྱོད་བཏང་ཡ་མེད། ཁྱོད་རང་ཕ་མ་ལ་བརྩེ་བ་དང་བཀའ་དྲིན་ཞུ་བ་ནི་ཁྱོད་ཕ་མ་ལ་ལས་ཀ་སྐྱེལ་གི་རེད་པས། སྐྱེལ་གི་མ་རེད་པ། ཁ་ལག་ཞིམ་པོ་ས་ཆ་ཡག་ས་སྡུག་ལོ་ཡག་རི་ཡག་ས་སྐྱེལ་ནས་བཞག་གི་རེད་པ། སྐུ་ཚེ་བརྟན་ཡ་ཆེད་ལྷས་ལྷས་བཞག་གི་རེད་པ། ང་ཚོ་དེ་བྱེད་ཀྱི་འདུག་པས། དྲང་པོ་ཤོད། ཅེས་མ་རེད་ལ་རྒྱལ་བ་རིན་པོ་ཆེ་མ་ཁོང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་མི་གདུང་སེམས་བཟོ་དེ་འདི་འདྲ་ཡོང་གི་འདུག་ད་ངས་ང་རང་མཐོང་ཚུལ། དེ་འདྲ་བྱས་པ་ཡིན་ཡག་པོ་ཡོང་གི་མ་རེད་བ། དེ་ཙམ་རྒྱལ་བ་རིན་པོ་ཆེ་ད་ལྟ་ངས་ནི་སོ་སོ་མི་མང་ལ་དམངས་གཙོ་གནང་ད་ཁྱོད་ཚོ་བྱེད་ཤོག་ཟེར། རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ཕྱག་ལས་ག་རེ་རེད། འཛམ་གླིང་ཞི་བདེ་སྐྱེལ་ཐུབ་ཡ། འཛམ་བུ་གླིང་འདི་ཞི་བདེ་སྐྱེལ་ཐུབ་ཕྱག་ལས་གནང་དགོས་རེད། དེ་ཙམ་རྒྱ་མཉམ་དུ་ང་ཚོ་ཁ་བྲལ་བྱེད་ཀྱི་ཡིན་ཟེར་ག་འདི་གསུང་ཐུབ་ཀྱི་རེད་པས། གསུང་ཤེས་ཀྱི་རེད་པས། ང་ཚོ་ག་རེ་རེད། འཛམ་གླིང་ཞི་ང་ཚོ་ཁོ་ལས་མ་རེད། ང་ཚོ་མི་རེད། ང་ཚོ་ལས་ཀ་རེད། ང་ཚོ་བྱེད་རེད་པ། རྒྱལ་བ་རིན་པོ་ཆེ་ལོ་རྒྱུས་ཀྱི་ཐོག་ནས་འདས་པའི་ལོ་རྒྱུས་ཀྱི་ནང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དཔེ་མི་སྲིད་པའི་བོད་མི་རིགས་བཀའ་དྲིན་ཆེན་པོ། མ་འོངས་པའི་མི་རབས་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་བོད་མི་རིགས་བཀའ་དྲིན་ཆེན་པོ་ཡིན་པའི་ལོ་རྒྱུས་བཞག་ཐུབ་དགོས། ང་ཚོ་འགན་གཙོ་བོ་དེ་རེད་དྲན། གཉིས་པའི་ཆ་ལ་ཡང་རྒྱལ་བ་རིན་པོ་ཆེ་ད་ག་ས་གོ་རེད། ང་ཡིན་ན་ཀུ་ཅོ་སེམས་དྲན་ཕེ་རེད་མ་རེད། དེ་སྐད་ཆ་རུ་རྒྱལ་བ་རིན་པོ་ཆེ་མ་འོངས་པའི་ད་ལྟ་ཡང་སྲིད་ཀྱི་ཟས་རེད་དོ། དེ་ཚོ་དེ་ཨ་མཆོག་ལ་གོ་ཕེ་རེད་མི་འདུག་ཡིན་པ་ཡིན་ན་ད་ང་ཚོ་ཆོ་བང་དགོས་འདུག་ཁྱེད་རང་སྤྱན་མ་དགོས་འདུག་དོགས་པ་ཟེར་གོ་ར། དེ་ཡིན་ཙང་ངས་གལ་ཆེ་ཤོས་ཀྱི་དུས་རབས་ལ་འགྱུར་བ་ལ་ལྟ་ནས་ང་ཚོ་བསམ་བློ་བཏང་ལས་ཀ་བྱེད་དགོས་འདུག་འདས་པའི་ལོ་རྒྱུས་ལ་ཡ་ངས་ནི་ཁྲོ་སོ་ང་ཚོ་བླ་ཆེན་མི་ཆེན་དེ་འདྲས་ཀྱི་ང་ཚོ་བླ་མ་རྒྱལ་བ་རིན་པོ་ཆེ་ད་ངས་ནི་ཁྲོ་སོ་ཡང་སྲིད་ངོས་འཛིན་གནང་གོ་ར། གནང་དུས་ཙམ་མ་གཏོགས་ཏག་ཏག་ད་ལྟ་བར་དུ་འགྲིག་ཡོད། མ་འོངས་པ་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཡང་སྲིད་ག་འདྲ་ཞིག་ངོས་འཛིན་བྱེད་ཐུབ་ས་རེད་བ། དེ་ཙམ་རྒྱལ་བ་རིན་པོ་ཆེ་ཞེས་མ་ག་རེ་ཟེར་དགོངས་པ་མ་རྫོགས་པའི་ཟེར་མ་ད་དེ་ཟེར་མ་རེད། རྒྱལ་བ་རིན་པོ་ཆེ་ཞེས་བརྗོད་པའི་དེ་ལ་རྒྱལ་བ་རིན་པོ་ཆེ་གལ་སྲིད་ཡང་སྲིད་འཁྲུངས་དགོས་ན་ང་མི་ཚོགས་འདི་ལས་འཁྲུངས་དགོས་ད་ས་ར་སྣང་གྲགས་ཞུས་ནས་རེད་བ། ག་འདྲ་ཞུ་དགོས་ན་ངས་ཡང་སྲིད་འདི་འཁྲུངས་ཡིན་ཟེར་ན་ད་ཁྲིམས་ལ་མ་དག་པ་བཟོ་ཡ་ཞོག་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་མ་གཏོགས་ཅི་རེད། ང་ཚོ་ཁོང་ཚོ་ད་ལྟ་ལོ་རྒྱུས་ཀྱི་ནང་ལ་མང་པོ་ཡོད་རེད་བ། ཡོད་རེད། དེ་ཙམ་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཞེས་ཞུས་པའི་ཐོག་ཞེས་དྲང་པོ་ནས་སྐུ་ཕྲེང་15་པ་དང་དེ་ལས་ཕེབས་ཀྱི་ཡོད་ད་ཟེར་བོད་མི་མང་ལ་ཡ་མ་གསལ་བོ་ཞིག་གནང་པ་ཡིན་ན་ང་ཚོ་ས་ཡ་དྲུག་ཡོངས་སུ་རྫོགས་པ་འཛམ་གླིང་ཡོངས་རྫོགས་ཀྱི་ཡིད་ཆེས་100%་བྱས་ནས་ང་ཚོ་ཡག་པོ་ཆགས་ཀྱི་རེད་བ། གཞན་པ་རྒྱལ་བ་རིན་པོ་ཆེ་གཞན་དུ་ཞིག་ཕེབས་པའི་རྗེས་ལ་ང་ཚོ་གི་ད་ཡང་སྲིད་ངོས་འཛིན་ཆགས་པ་ཡིན་ན་བྱས་པ་ཡིན་ན་ད་དེང་སང་པེ་ཤག་ལ་དགའ་བོ་རེད། ཕར་ཕྱོགས་བླ་ཆེན་དང་ཚུར་ཕྱོགས་བླ་ཆེན་དང་ཕར་ཕྱོགས་པཎ་ཆེན་དང་ཚུར་ཕྱོགས་པཎ་ཆེན་ངས་སྐད་ཆ་དྲང་པོ་རེད། ཡང་སྲིད་གཉིས་འཁྲུངས་གསུམ་འཁྲུངས་བོད་མི་རིགས་ནང་ཁོངས་རྙོག་དྲ་ལོ་མང་པོ་ཆགས་སྲིད་ཀྱི་རེད་བ། དེ་ཙམ་སྐུ་ཕྲེང་14་པ་ཞེས་བཞུགས་པའི་རིང་ལ་ངས་ཡང་སྲིད་དེ་འདི་ཡིན་ད་ཅེས་གསུངས་བཞག་པ་ཡིན་ན། ཁྲིམས་ནི་མ་དག་པ། ད་ཕྱིས་སུ་བླ་མ་ལ་དད་པ་དང་བརྩེ་བ་ཡོད་མཁན་ཡིན་ན་ངས་ནི་100%ཤེས་ནས་ང་ཚོའི་བླ་མ་དེ་གཅིག་མ་གཏོགས་ད་བར་དུ་རྙོག་དྲ་ཆགས་ཀྱི་མ་རེད་བ། དེ་ཙམ་ངས་རང་བསམ་ཚུལ་རེད་ད། ཡང་སྲིད་དེ་སྐུ་ཕྲེང་14་པ་རང་གི་མ་ཅིག་གནང་ཐུབ་པ་ཡིན་ན་ང་ཡིན་ན་དཔེ་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཕྲེང་རིམ་བྱོན་ང་རེད། ག་རེ་ཞུ་ཡ་ཟེར་ན་སྐད་ཆ་མང་པོ་ཞེ་དྲག་མི་འདུག་ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་ཇུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ་ད་ལས་འགུལ་སྤེལ་གི་ཡོད་རེད། ཐེངས་འདི་ཚང་མ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། ངས་ན་གྲོ་ནས་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་དངོས་གནས་དྲང་གནས་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་དངོས་གནས་དྲང་གནས་ཟེར་ཏེ་ད་ཧ་ལས་པ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མ་དགོས་པ་ཟེར་ན་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙང་མ་ལ་ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ་ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད་ངས་ནི་གྲོ་ཟེར་དེ་ད་དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་ངས་ནི་གྲོ་ཟེར་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་ངས་ནི་གྲོ་ཟེར་དེ་ལ་ཡ་ང་ཚོ་མི་གཞན་གཉིས་ཀྱི་འགྲོ་སོང་གང་ཡང་བཏང་མ་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་བོད་རྒྱལ་ཁབ་ཀྱི་ཆེད་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་མ་རེད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི་འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད་བ། ནང་འཛིང་སྐོར་ཁུལ་ཧ་ལས་འདུག་བ་ད། དེ་ཡིན་དུས་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད་ད། རྩ་བ་རེད་ད། རྩ་བ་ཅི་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད་ད་གང་ག་དེ་རྒྱུ་མཚན་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བར་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙང་མ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ནས། ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད་ད། ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙང་མ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་ལྟའི་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་དེ་ཚོ་དེ་དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་ཡོད་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་ངས་ནི་གྲོ་ནས་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་ཙང་མ་དུས་ཚོད་དེ་རྩ་བ་ཉིད་ནས་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙང་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེའི་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁྲུངས་སྐར་དུས་ཆེན་དུ་ཨ་ནི་གར་ཞུ་བར་ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་གཞིར་བཟུང་དགོས། དཔེ་ངས་ནི་གྲོ་ནས་ཟེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་དགོས་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེ་སོང་བཙན་བྱོལ་ནང་གཅིག་ལོག་མྱ་ངན་བྱེད་ལ་ཡོད་དོ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད་ནས། དེ་འཇོག་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱོབ། དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱོབ་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས།